my channel. གལ་སྲིད་ངའི་ཆེ་ནལ་གསར་ནས་ངའི་མིང་དབྱངས་ཅན་སྒྲོལ་མ་ཡིན། ཨ་ནི་ད་དེ་རིང་ད་Tuesday རེད། ད་ང་ད་དབྱིངས་སེ་འགྲོ་དུས་ཧོབ་ལི་ལ་འགྲོ་དུས་ད་ཆུ་ཚོད་6་དང་ཕྱེད་ཀ་དྲུག་པ་ཡོད་ཞེས་བྱ། ཨ་ནི་སང་ཉིན་ཆུ་ཊི་ར་མོ་འོ་དེ་དེ་རིང་ང་རང་ཡི་ཕར་འགྲོ་Barbecue Nation འགྲོ་ཁ་ལག་ཟ། ཨ་ནི་དེ་ག་རེ། བུ་ལུ་བུ་ལེ་ད་སང་ཉིན་ཨ་མ་དང་དབྱིངས་སེ་ཨ་མ་དང་ཨ་ལགས་འགྲོ་ཟིན་ཡིན་རེད། ད་དེ་རིང་ང་རང་གི་girls night out རེད། འདི་ནང་ཚོ་ང་གཉིས་ཀས་པ་ཇ་མ་གྱོན་དེ་རེད། པ་ཇ་མ་night རེད་དེ་རིང་། ཚང་མ་ལོ་དེ་རིང་དོན་ཆེ་གོ། དབྱིངས་སེ་དེ་རེད། མོ་ལེ་ཨན་ད་ལྟ་སླེབས་ས་ཟེར་ཨ་འདྲ་རེད། ང་རང་གི་འདྲ་རེད། དེ་པུ་ར་ཨོ་ཤིཊ། དེ་བ་ལ་པུ་ཇ་རོ་ཅིག་ཆོག་དེ་ཤ། ནམ་རྒྱུན་འདི་ལམ་ཁ་དེ་སྟོང་པ་སྟོང་རྐྱང་རེད། དེ་ད་ལྟ་ད་དམ་ཊྲག་དང་པུ་ར་ཤ་ཤ། Not less than खतरों के खिलाड़ी। ད་ནི་full decoration ཅིག་འགྲོ་དེ་ཤ། ཨོ་ཝའི་ཤ་ད་དེ་པུ་ར་ཤ་ཤ་པུ་ར་སྦག་སྦག་དང་པུ་ར་ཤ་ཤ་དོ། ད་དེ་མེན་དེ་གང་རེད་ཤ། དུས་ཆེན་གང་ཡིན་ས་ཁ། ག་རེ་དུས་ཆེན་ཧ་མ་སྟེ་ཡང་ཧིན་དུ་དུས་ཆེན་ཟེར། ཨན་དེ་ཌེ་ཀོ་རེ་ཤན་ཟེར་ལྟ་བུ་པུ་ལིས་ཀ་ཡོད། ཁ་ཅིག་གང་ང་ཚོ་གང་མ་སོང་། ང་ཚོ་རྒྱུད་ལ། क्या कौन मारेगा उसको? पागल है क्या? इधर पूरा मेला जैसा हो गया। हाँ, आज वही, आज इधर मेला है। हाँ, मेला है। मंदिर है ना? हाँ। मंदिर का मेला होता है हर साल में। अच्छा, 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 अच्छा। इसलिए इतना सारा लोग इधर। ཕོ་ལོ་མོ་ལོ་དེ་སུ་དེ། ཤེས་དང་ཕོ་ལོ་ཕོ་ལོ་མོ་ལོ་དེ་ཕོ་ལོ་མོ་ལོ་ཏོག་ཙམ། ཞི་ཅ་ལ་ཕོ་ལོ་མོ་ལོ་ཐོན་ཡ་དེ་སྐོམ་པོ་རོ་ཡ། དེ་པོ་ར། དེ་ཚོམ་ཟེ་དེ་པོ། ཨ་ཤེ་གྲོ་ཡ་གྲོ་ཡ་ཤེ་དེ་ཡ་ཡང་ཤི་པུ་ར་རྒྱ་གར་རང་པེ་མོ། ཝ། མ་དེ་ལུ་ལུ་ཤིན་ཁྱོད། ཧེ་ལོ། ཨོ་བྷའི་སཱབ། བ་དམ་ལོང་ཤི་བ་དམ། ཨའིས་ཀྲིམ་ཨའིས་ཀྲིམ། ད་རང་ཧོབ་ལི་ཤི། ཀེན་མ་སག་ས་རུ་གོང་དུ། ང་ད་རང་ཨ་ཇན་ད་རུམ་ལའང་བ་ད་ད། རུམ་འགྲོ་རུམ་འགྲོ་རེ་མ་འདི་ལ་ཧའོ་ཡ་རུམ་བ་རང་ང་ཅི་མ་ཆོད་མར། རུམ་བ་རང་ང་དེ་ཡང་གོང་ཀལ་ཏག་ཏག་ཤའོ་ཡ་ཨེ་སི་ད་མི་འདུག་ར། ཨ་འདི་དགོང་དག་མཚན་ལ་གྲོད་ཁོག་ལྟོགས་ན་ཚར་ར། འོ་འདི་ཅི་ཀན་ཅི་ལི་དང་འབྲས་ཉོས་ནས་བཞག་པ། ད་ད་ང་ཚོ་ཕ་ཨོ་སིས་མོལ་འགྲོ། KFC ཅིག་ཟ། ཨ་ནི་པིག་ཅར་ལྟ་ག་འགྲོ་ཡ་ཡིན། ཧ་ལ་ན་བར་བི་ཀིའུ་ཟ་འོ་བསམ་ཟེར་ར་ཡིན་པ་ནི་ལེ་ཊི་ཆགས་ས་ང་ཚོ་ཡ། འོ་འདི། So we can't go right now, so we are going KFC all the time, Kentucky Fried Chicken. ག་ནི་ར་ཟ་ཆོག་ཨ་ཙི་ལོ། ཕག་པ་ལ་ཨ་ཙི་ཡོད་མ། ཡོད་མ། གཟུགས་པོ་བཀྲུས་དུས་ཨ་ཙི་དགོས་ར། ཡོད་མ་རྟག་པར་ཨ་ཙི་ལྟ་ཡི། སུ་གཟུགས་པོ་བཀྲུས་སོང་། ང་མགོ་འཁྲུ། ལེ་སོ། ཨོ་སིས་མོལ་ལེ་སྟ་ཡ། ཕུལ་ཌེ་ཀོ་རེ་ཤན་ག་ཞིག་གང་དུ། ད་ང་རང་གཉིས་ཌའི་རེཀ་KFC ཟ་བར་འགྲོ་ཡ་མ་ཧ་ར་ན། སྐོར་ར་མང་པོ་རྒྱག་ན་ང་ཚོ་པིག་ཅར་ལེ་ཊི་ཆགས་སར། པིག་ཅར་ཆུ་ཚོད་9་དང་སྐར་མ་10་ལ་རེད་ཡ། ང་རང་གཉིས་ལེ་ཊི་ཆགས་ན་འགྲམ་ད་འོ་འདི། དོ་ལ་དོ་ལ། ང་གཉིས་ཀ་ནང་འཇམ་གྱི་མི་ལྟ་ད་ཧ་ར་ན་ཧོབ་ལི་ལ་ཡང་། དགོང་དག་ནང་འཇམ་ལ་ཐོང་འདི་ལ་ཅི་རེད་ཨ། ཨ་ནི། མོ་མོ་དོ་ལ་ལོ། དགོང་དག་མཚན་ལ། དགོང་དག་མཚན་ལ་ཡང་འདི་གོས་ཐུང་དྲག་པོ་རུ་གྱོན་ན་ཡག་པོ་མི་འདུག་འོ་འདི་ཨ་ནི་KFC ལས་སོ་ད་ད་ད། སིང་གར་ལི་ཀིང་གུཌ། སང་ཉིན་ངའི་ཨའུཊ་ཕིཊ་ད་ག་རང་འཇགས་རེད། KFC ང་ར་སྟོན་གོ་ཇོ་ཇོ་ཟེར་ཡིན། ཚང་མ་ལོ་ཐུགས་ཆེ་གནང་། ད་པིག་ཅར་ལྟ་འགྲོ་དུས་ད། གྲོད་ཁོག་སྙོམས་པ་རོ་ཡ་སྙོམས་པ་རོ་ཡ་ངས་སྐྲ་ལངས་ཏེ་ཤི། གྲོད་ཁོག་སྙོམས་པ་རོ་ཡ་སོ་ད་ན་བུ་ལུ་བུ་ལེ་ལྟ་འགྲོ་ཡ་ཡིན། ང་ནི་བློ་ཁོག་ཆེ་མེད་ཨ་ཡིན་པ་ནི་ཊྲའི་བྱས་ཡིན་ལ་ཡིན། You know, very scared of བུ་ལུ་བུ་ལེ་ཡ་ལ་བོད་པ་ཡོད་ན་འགྲིག་སར་པས། ཀམ་ཏ་མམ། པིག་ཅར་ལྟ་བ་ད་རང་རྫོགས་སོ། ད་ད་མཚན་ཆུ་ཚོད་12་ཆ་བ་ཟིག་ལོ་དེ་ར་པིག་ཅར་ད་ད་ཤི་ནི་རྫོགས་སོ། ཨམ་པིག་ཅར་ཕུལ་ཊུ་ཆོས་མེད་སྐྱོ་བ་བ་ཟེར་ཤི། གདོང་འདྲེ་གཅིག་ཡོད་དོན་ཆི་དེ་ཡང་གཉིས་ཡོད་དོན་ཆི་དེ་ར་ལ་ས་གདོང་འདྲེ་གི་ཀར་ཏི་ཀ་རན་ནི་བྲོས་དེ་ཀར་ཏི་ཀ་རན་ཁོ་ལོ་ཁོ་ལོ་རེད་ཤི། ཤི་གས་མི་ལྟ་འགྲོ་མར་མ་རེད། པིག་ཅར་ཕུལ། བུ་ལུ་བུ་ལེ་ཝན་ཡག་པོ་འདུག་ར། ཊུ་ད་ཆོས་མེད་གི་རེད་ཤི་ར། དེ་ཐི་རི་གི་ཨོ་ཟོས་སམ་ཟ་བི་ད་པ་ལི་ནང་ཚ་ལེ་དོ། བག་བ་སེ་སྤེ་ཤལ་འཕྲོ་བརླག་བན་དེ་མ་རབ་ཤོག་ཡ། ད་ང་ཚོ་ང་ད་ལོག་འགྲོ་ཡ་ཡིན། རུ་རང་ཅག་ལོག་འགྲོ་ཡ་ཡིན། ཨིན་ས་ང་གཉིས། ད་ཨོ་ཊོ་རེ་ནང་ཧང་མ་སོ་ཆོ་ལོ་ལི་ར་ཏའོ་མ་རེད། ཨ་ནི། नामो निशान भी नहीं है भाई। तो इनसे मैं कुछ क्या बुरा है? ད་ལི་དེ་རྒྱབ་ལོ་ཤེས་དེ་གི། ད་ལབ་ཨོ་ཊོ་ཅིག་नामो निशान ཁོ་རང་གང་པུ་ར་ཊེག་སི་རེད་ཤིང་སེ། འགྲོ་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 རྒྱུ་སྐད་ཆ་དྲག་ཨོ་ཊོ་གང་ཅི་རང་ཞིག་འདུག་གང་ལ་ཡ་སྐད་ཆ་དྲན་པ། ད་ཁོང་ཚོ་པུ་ར་མོ་ར་ཁྱེར་ལས་ཤིག་རྒྱག་འདུག་ཟེར། ད་ང་ཚོ་ཡིན་ཅེ་ཉམ་ཐག་ར་སྦག་སྦག་ཁྱེར་ལས་ན་མ་འགྲིག་ལའི་སེན་སི་ཡོད་མ་ར། ཨོ་ཊོ་ན་མ་འགྲོ་རང་འགྲོ་མ་ར། ཨོ་ཊོ་ཅིག་སྡོད་ཡ་འདུག་ཕལ་ཆེར། ཧོ་པི་ལ་སྟབས་བདེ་བ་ཅིག་ལ་ཨུ་བར་དང་ཨོ་ལ་ལས་ཇོ་འོ་འདི་ཡོད་མ་ར། ཕེ་སི་ལི་ཊི་འདུག་ཡ། གཞན་པ་ཡོད་ན་ཡག་པོ་དང་མ་ར། ང་ཚོ་བུག་ཆེན་འགྲོ་ཡ་ར། Safe and secure at home. No parking ཆེན་པོ་ཞིག་བྲིས་ཤག་འདི་མི་དེ་པག་ཕྱིར་ཁྱེར་གོ་དེ་ཚོ། རྒྱག་དེ། ཧེ་པུ་ལི་སི་འདུག་པུ་ལི་སི་སྐད་དེ་ལབ་ཟེར། ཨོ་ཊོ་ཕར་རེད། ཨོ་ཊོ་ཕར་རེད། ཕར་ཕར། བཱས་ནི་བཱས་ནི། དེ་གང་ཚ་ཤོག་ཚ། ཤོག་ཤོག་ཤོག་ད། གང་ཚ། ཁྱོད་རང་འཛེག་དུ་ཁྱོད་རང་རྒྱུ་དུ། ང་འཛེག་སེ་ཁྱོད་རང་མ་ཕབ་ད། མ་མ་ཁྱོད་རང་། ཧ་ལོ། ཁྱོད་རྐུབ་ལབ། ཨ་རེ་ཡར་ཨོ་ཊོ་ཕར་འགྲོ། ང་ཚོ་དེ་ལེན་དུ་ཨོ་ཊོ་ཕར་འགྲོ། མ་ལྟར་ཨིན་རྒྱ། ཨ་རེ་ཨིན་སེ་གང་འཛེག་མེད་ན་ཁྱོད་ནི་མར་ལས་ལ་ང་གི་མ་ནི། ཨོ་ཊོ་ཕར་འགྲོ་ས་ཁྱོད་ཕ་གི་ཤ་གི། དེ་ཕར་ལ་ཆ། པ་དེ་ལས་ཚང་མ་ལོ། ཨ་དེ། ཨ་མ་ལས་ས་སོ་ད། ཨ་ལ་འགྲོ་སྤི་ཅི་ད་འགྲོ་ས་ད་ཨ་མ་ང་ཨིན་སེ་ང་ཚོ་གསུམ། ད་ངོ་ལ་ཅིག་འགྲོ་འདི་ར་མི་དེ་ཚོ་གདོང་པ་ཡག་པོ་ཆགས་ཤི་ལ་བོར་ད་གེས། མི་ག་ལས་དེ་དངོས་གནས་རེད་ཤག་ཡ། ངས་ནའུ་ད་དུ་ཤི་རྒྱོ་བེ་ག་དེ། ད་ང་ཚོ་ཨིན་སེ་ང་ཨ་མ་ང་ཚོ་ད་ད་ཞི་ཡ་ལ་ད་དེ་ཌོར་མེཊ་བཙོང་ས་འགྲོ་ཇོ་འདི་སྐོར་ར་རྒྱབ། ཨ་ཇུ་ལ་ཝེསྟ་སའིཌ་འགྲོ་བ་དེ་བྱས་ཡིན། ཨ་ཚང་མ་བསྟུན་ནས་ཆུ་བོ། ཨ་འདི་པུ་ར་ངའི་ཕེན་རེད་ཝ། ཌོར་མེཊ་འགྲོ་ད་འདི་སྙིང་རྗེ་མོ་འདུག་ས་འདི་གང་ཡ། ད་འདི་ད་པམ་ཀིན་དགོས་ཀྱི། ཧེ་ལོ་ཝིན་དགོས་ཀྱི་འགྲོ་ད། ད་ཤི་གི་ཨ་སྙིང་རྗེ་མོ་འདུག་དེ་ལ། ཝ། ཨ་མ་དང་ཨིན་སང་ར་ཉོ་ལེན་པ་ད། བྱེ་མ་དེ། བྱེ་མ་ལ་སྙིང་རྗེ་ཁྲེལ། ད་ཡ་ཧོ་ཊེལ། The President Hotel. ཝ་ད་ཁ་དིར་ད་རི་ཉང་རེད་ལེ། Good afternoon, भैया जी. ཝ། དེ་སྙིང་རྗེ་མོ་དེ་ཡང་། རེ་སི་ཊོ་རན་གོར། རེ་སི་ཊོ་རན། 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 तीन रेस्टोरेंट है। The restaurant non-veg. Non-veg है। ये तो ऊपर है, टी। Floor? Terrace. Tea. Terrace. Tea for terrace. Okay. Thank you. སྙིང་རྗེ་མོ། ཐོག་རྩ་ཡ་ཟངས་གསུམ་གྱི་ཨན་དྲ་སི་ཊའིལ་འདུག་ར། ཧ་ཅང་མི་འཇུ། ཨམ་དེ་དེ། ཨམ་དེ། ང་ཚོ་མེ་ཏོག་དེ་ཚོ། པྲེ་སི་ཌེན་ཊི་ཡོན་འགྲོ་དེ། ཨ་མ་ཤ། གཅིག་གཉིས་གསུམ་ཡང་ཅི། ཊེ་རེ་སི་ག་རེ། Feeling love with you. Terrace floor. Terrace floor. One, two, three, terraces. Wow. Down. སྙིང་རྗེ་ཁྲེལ། ཨོ། ཧའི། ཨ་མ་འདི་སྙིང་རྗེ་ཁྲེལ། ད་ཧོ་ཊེལ་ལོས་གཅིག་པུ་ཚང་འདི་བུ་རུ་བས་ཆེ་ཆེ། What the fuck, giraffe? Are you taller than me? ད་ཨོ་མ་སྙིང་རྗེ་ཁྲེལ། Oh my goodness. ད་འདི་པུ་ར་བས་ཆེ་ཆེ་ནང་ལོགས་ལ་ནོན་ནས་ཆེ་ཆེ། हाय मंगी जी, तुम्हारा गर्दन टेढ़े क्यों है भाई? ད་རྐུབ་བཀྱག་དེ་ཚོ་གཟུགས་པོ་སིས་ཊེམ་ཡ། འདི་ནང་ལོགས་ཁབ་ཏུ་འགྲོ་ན་ནོན་ཝེཇ་རེད་ཤག་འདི་པུ་ར་ཝེཇ་རེད་ཤག་ད་ངས་ནོན་ཝེཇ་གཏོང་ར་ནང་ལོགས། ཨོ་ད་ཡི་ཤི་གི་ཡ། ཀེབ་ན་འཛུལ་གྱོན་འགྲོ་ཐུ། ཧའི། ཨོ་ཁེ། ཨོ། འདི་པུ་ར་ནག་པོ་ནག་པོ། ཁོ་དོ་ད་ད། དམག་མི་རེད་པུ་ལིས་རེད་པུ་ལིས། དེ་ཨིན་ཇི་དང་ཨ་མ། ད་ད། ཨོ་ཁྱེད་རང་གི་ཀ་རོ་པ་ཏི་ཡིན་པས། ཀ་རོ་པ་ཏི་རྐུབ་བཀྱག་ད་ད། ར་ཅོ། ད་ལབ་དེ། ད་ལབ་ད་ལབ། ཁོ་འདི་ཁོ་གི་སོ་འདི་ཌེ་གོན་ཅི་ཀེན་རེད་ས། Thank you. ཁོ་དོ་ད་དེ་ག་ག་ཚོ་ཉ་ཨིན་སི་ཅེས། Sex on the beach. ཨ་མ་ཆུ་ཆུ། ཨ་མ་དོ་ད། Thank you. ཁ་ལག་ལས་ཁ་ལག་ཟས། ལ་ནིང་ཏི་སྐྱོ་དང་འོ་འདི་ཁ་ལག་ཡང་སོང་ནོ། ང་ཚོ་ཅི་ཀེན་ཅིག་ཟས་འདི་ཞིམ་པོ་འདུག་ད་འགོ་ནས་ང་ཚོ་ཅི་ཀེན་ཙ་ར་འགོ་ཅིག་ངམ་པ། འོ་འདི་བྲོ་བ་དང་ཨ་ནི་མ་ཊན་ང་ཡི་འབྲས་ང་ཡི་བ་ལི་ང་ཡི། ཚང་མ་ལ་བསྟུན་ནས་བྱུང་ཁ་ལག་ནི་དཔེ་ཞིམ་པོ་འདུག་ད་ཁ་ལག་ཁ་ཆུ་ཁང་སོ། ངའི་ཡི་བོའི་ཕྲེན།